ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་སྤྱི་ལོ་2025ལོའི་ཕྱི་ཟླ་9པའི་ཚེས་24ཉིན་ཡ་དེ་བརྙན་ཐུང་ནང་ལ་ཨ་གནད་དོན་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་འདི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་འདི་ད་ད་ལྟ་ཚེ་ལ་ཡང་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ད་ག་ཟེར་དེ་ཡང་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་སྒང་ལ་ཟིན་པའི་སྐབས་ད་ཅིག་སྲིད་ཇུས་ཡང་མ་འདིའི་སྒང་ལ་གང་ལྟར་ཅིག་ལྟ་སྟངས་ཅིག་གང་ལྟར་ཅིག་ཡ་རུ་ད་འདི་ད་ལྟ་སྲིད་ཇུས་དང་ཨ་ནི་ལྟ་སྟངས་སུ་སྒང་ལ་ཨ་ནི་འགྱུར་བ་ཤུགས་ཆེ་བོ་ཞེ་བོ་ཞིག་སླེབས་ཀྱི་ཡོད། དེ་རེད་གང་ལྟར་བས་ད་གནད་དོན་ཅིག་སྐོར་ལ་གང་ལྟར་ཅིག་ཆགས་ཡོད། ད་དེ་ཡང་ད་ག་ཟེར་དེ་ཡང་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་སྒང་ལ་ད་ཅིག་ཡང་ད་དམག་དེ་སྒང་ལ་ཟིན་པའི་སྒང་ལ་ད་ཅིག་སྲིད་ཇུས་ལ་འགྱུར་བ་དེ་ག་འདྲ་སེ་སླེབས་འདུག་ལབ་ན། ད་དེ་ད་ལྟ་ཁ་སང་ཚེས་23གྱི་ཉིན་སོགས་ལ་ཡང་ད་ཨ་རི་གི་ནང་ལ་ད་ཅིག་ཡང་ད་མཉམ་འབྲེལ་རྒྱལ་ཚོགས་དེར་ད་ཅིག་ཚོགས་འདུ་གལ་ཆེ་བོ་ཅིག་གང་ལྟར་ཅིག་ཚོགས་ཡོད་པ། ད་དེ་ད་ལྟ་ཚོགས་འདུ་དེ་ཚོགས་ཡོད་སྐབས་སུ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་གང་ལྟར་ཕེབས་ནས་ད་ཅིག་གང་ལྟར་མཉམ་འབྲེལ་རྒྱལ་ཚོགས་འདུ་དེར་སླེབས་འདུག་འོ་ད་དེ་ད་ལྟ་ཚོགས་འདུ་དང་འབྲེལ་བའི་ཐོག་ནས་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་དང་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གཉིས་ཅིག་ཐུག་རྗེས་ད་ལྟ་ག་ཟེར་དེ། ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་གང་ལྟར་ཅིག་གྲོས་བསྡུར་ཅིག་གང་ལྟར་བྱས། ད་དེ་གྲོས་བསྡུར་བྱེད་སྐབས་སུ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ག་ཟེར་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་སྒང་ལ་གང་ལྟར་ཅིག་ད་བསམ་ཚུལ་བཤད་དེ་མ་ག་དེ་གང་ལྟར་སྐད་ཆ་བཤད་སྟངས་དེ་ད་ཁ་སང་དང་བསྡུར་ན་རྦད་དེ་ལོགས་ཀ་ཆགས་ཚར་འདུག་ད་ལོགས་ཀ་ག་རེ་ཆགས་ཟེར་ན། དང་པོ་དེ་ལ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ག་རེ་ལབ་ཟེར་ན། ད་དེ་གང་ལྟར་ག་ད་ལྟ་ཅིག་ད་ལྟ་ར་ཤི་ཡ་ཡུཀ་རེན་ར་ཤི་ཡ་ད་ལྟ་ག་ཟེར་དེ་ཡུཀ་རེན་དམག་དེ་མུ་མཐུད་བརྒྱབ་བསྡད་ན། དེ་སྐབས་སུ་ག་ད་ཡུཀ་རེན་ངོས་ནས་ད་ག་ད་མ་འོངས་པ་ག་ལ་ད་ཅིག་གང་ལྟར་ད་ལྟ་བར་དུ་ད་ར་ཤི་ཡ་ངོས་ནས་ཟ་ཚར་རྒྱུ་དེར་ད་ཅིག་ཡུཀ་རེན་ས་ཆ་ཚང་མ་ཚུར་གང་ལྟར་ལེན་ཐུབ་ས་རེད། ར་ནི་དེ་ཙམ་མིན་པ་ད་རྡོག་རྡོག་གང་ལྟར་ར་ཤི་ཡ་ངོས་ནས་ཚུར་ཡུཀ་རེན་ལ་དམག་མ་བརྒྱབ་སྔོན་ལ་ད་ཅིག་ཡུཀ་རེན་ལ་ནི་རྒྱལ་ཁབ་ཅིག་ཡོད་རུ་གང་ལྟར་ད་ཁོ་རང་གི་རང་བཙན་གྱི་ས་ཆ་ཅིག་ཡོད་རུ་ད་དེ་ས་ཆ་ཚང་མ་ཚུར་ལེན་ཐུབ་ཀྱི་རེད་ལབ་དེ་རིང་ག་ནས་སྐད་ཆ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་བཤད་འདུག་བ། ཨ་ནི་དེ་ད་ད་ལན་དམག་ནང་ལ་ཟ་རྒྱུ་ཙམ་མ་ཡིན་པ་དེ་དེ་ནས་ཡང་རྦད་དེ་ཕར་བརྒལ་ནས་འགྲོ་ཐུབ་ས་རེད་ལབ་དེ་རིང་སྐད་ཆ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་བཤད་འདུག་བ། ད་དེ་ནས་བརྒལ་ནས་འགྲོ་ཐུབ་ས་རེད་ལབ་ཞིག་ལ་རྡོག་རྡོག་གང་ལྟར་ད་ད་ལན་ད་ར་ཤི་ཡ་ཡུཀ་རེན་དམག་ཙམ་མ་ཡིན་པ་སྔོན་མ་ཡང་ད་2014སྐབས་སུ་ག་ལ་ད་ཅིག་ད་ར་ཤི་ཡ་ངོས་ནས་ཟ་ཚར་རྒྱུ་དེར་ད་ཅིག་ཁྲི་མི་ཡ་ཡང་ད་ཚུར་ད་ལེན་ཐུབ་ཀྱི་འདུག་དེ་འདྲ་གང་ལྟར་བས་ད་གང་ལྟར་རྣམ་འགྱུར་འདྲ་བོ་ཞིག་གང་ལྟར་ཅིག་བསྟན་ཞིག་ད་དེ་དཔེར་ན་ད་ག་ཟེར་དེ་ད་དཔེར་ན་ཁ་སང་དང་དང་པོ་ད་ཅིག་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཛེ་ལན་སི་ཀི་ཐུག་སྐབས་སུ་དེའི་སྐབས་སུ་ཌོ་ནལ་ཁྲོམ་ངོས་ནས་ད་ཅིག་ར་ཤི་ཡ་ཡུཀ་རེན་དཀའ་ངལ་སེལ་ཡ་སྒང་ལ་ད་ཅིག་ཐབས་ལམ་ཡིན་ན་མིན་ན་དེ་ག་རེ་ཟེར་ན། ད་ཡུཀ་རེན་ངོས་ནས་ས་ཆ་ཁ་ཤས་ཤིག་བློས་གཏོང་བྱེད་ཀྱི་ཡོད། དེ་འདྲའི་གང་ལྟར་བས་བསམ་ཚུལ་བཤད་ཀྱི་ཡོད་བ། ཨ་ནི་འདི་ས་ཆ་བློས་གཏོང་བྱེད་སྒང་ལ་དཔེར་ན་ཡུཀ་རེན་དང་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ལ་གནོན་ཤུགས་ཞེ་པོ་སྤྲད་ཀྱི་ཡོད། ད་རྦད་དེ་མཁྲེགས་པོ་བྱས་ཡ་མ་རེད། ཨུ་ཚུགས་བརྒྱབ་བསྡད་ཡ་མ་རེད། ཁྱེད་རང་ལ་ཁ་ལོ་ད་ཅིག་རྦད་དེ་མཁྲེགས་པོ་བྱས་ཡིག་ད་ཅིག་དབང་ཆ་ཁོ་རང་ཡོད་མ་རེད། དཔེར་ན་ཨིན་ཇི་སྐད་དུ་མ་སོང་ན་you don't have card ལབ་མཁན་དེ་འདྲ་ཡོད་མ་རེད། ད་རྦད་དེ་གལ་སྲིད་ད་རུང་ཨུ་ཚུགས་བརྒྱབ་བསྡད་ན་ཨ་ནི་དམག་ཆེན་གསུམ་པ་ཤོར་བའི་ཉེན་ཁ་ཡོད་ལ་དེ་འདྲ་ཁ་སང་དུ་དེ་གནོན་ཤུགས་དེར་སྤྲད་ཡིན་པ། དཔེར་ན་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཁ་ལོ་ད་ཅིག་ད་ལྟ་ལས་ཁུངས་ནང་ལ་རྦད་དེ་ཞེ་པོ་རྩེ་ཤོར་ཡིན་པ་རོ། ད་ཡིན་ན་ད་ལྟ་རྩེ་ལ་རྦད་དེ་ཕར་ས་ཆ་བློས་གཏོང་བྱས་ཚབ་ལ་ཚུར་ཚང་མ་ལེན་ཐུབ་ཀྱི་རེད་ཟེར། ལེན་ཐུབ་ཡ་ཙམ་མ་ཡིན་པ་གང་ལྟར་རྦད་དེ་ནི་བརྒལ་ནས་འགྲོ་ཐུབ་ཀྱི་རེད་སྐད་ཆ་བཤད་ཀྱི་འདུག་འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལྟ་དེ་ཚེ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ཁ་ལོ་ད་ཅིག་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་སྒང་ལ་ཟིན་པའི་ཁ་ལོ་ད་ཅིག་སྲིད་ཇུས་ལ་འགྱུར་བ་ཞེ་པོ་ཞིག་འགྲོ་གི་ཡོད། དེ་རེད་གང་ལྟར་བས་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་བྱས། ད་དེ་དཔེར་ན་ས་ཆ་ཚུར་ལེན་ཐུབ་ཡ་ཙམ་མ་ཡིན་པ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ལ་གཏད་ར་ཞེ་པོ་བཏང་གི་འདུག་རྦད་དེ་ཛེ་ལན་སི་ཀི་དེ་རྦད་དེ་མི་བློ་ཁོག་ཆེ་བོ་རེད། ཛེ་ལན་སི་ཀི་བློ་ཁོག་ཆེ་བོ་ཙམ་མ་ཡིན་པ་ཡུཀ་རེན་གྱི་དམག་མི་ཁོ་རང་གིས་ཞེ་པོ་ཞིག་བྱེད་ཐུབ་པའི་སྐད་ཆ་བཤད་ཀྱི་འདུག་བ། ཨ་ནི་དེ་ཉིད་དཔེར་ན་ཕར་ར་ཤི་ཡ་ལ་སྨད་ར་ག་རེ་བཏང་ཟེར་ན། ད་དང་པོ་དེ་ལ་ད་ལྟ་ཚེ་ལ་ར་ཤི་ཡའི་སྐོར་ལ་ད་ཅིག་དཔལ་འབྱོར་དེ་ཞེ་པོ་ཞིག་གང་ལྟར་དཀའ་ངལ་སྒང་ལ་ཡོད་རེད། ཨ་ནི་དཔལ་འབྱོར་དཀའ་ངལ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ལྟ་ག་རེ་ཟེར་དེ་ད་ལྟ་དེ་ད་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ལ་ད་ཅིག་ར་ཤི་ཡའི་ངོས་ནས་ཡུཀ་རེན་གྱི་ས་ཆ་ཟ་ཡ་ཡང་མ་གང་ལྟར་ཡུཀ་རེན་ནང་ལ་ད་ཅིག་གང་ལྟར་ཅིག་ཐོབ་ཡས་ཀྱི་ཆེད་དུ་ལོ་ད་གསུམ་བཞི་དམག་བརྒྱབ་བསྡད་རེད་བ། ཡིན་ན་ལོ་གསུམ་བཞི་ནང་ལ་རྦད་དེ་ཞེ་པོ་ཞིག་བྱེད་ཐུབ་ཡོད་མ་རེད་བ། འོ་དེ་འདྲ་སོང་ད་གང་ལྟར་ཞེ་པོ་ཞིག་བྱེད་མ་ཐུབ་ལ་བརྟེན་བྱས་ད་གང་ལྟར་ར་ཤི་ཡ་ལབ་མཁན་དེ་ད་ག་སེ་ང་ཚོ་ཅིག་ཁོ་སྟོབས་ཆེ་བོ་དང་ཁོ་ཞེ་པོ་ཞིག་རྦད་དེ་ཅིག་ཡར་ལབ་མཁན་དེ་ད་ག་སེ་ཤུགས་དང་ཡི་གེ་བྲིས་རྒྱུ་འདྲ་ཡིན་ས་རེད། ད་ང་ཚོ་དབྱིན་ཇི་སྐད་དུ་མ་སོང་ན་tiger on paper ལབ་དགོས་རེད་བ། ད་ང་ཚོ་ཤུགས་སྒང་ལ་གང་ལྟར་སྟག་བྲིས་རྒྱུ་འདྲ་རེད་ཤག་ལ་དེ་འདྲའི་སྐད་ཆ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་བཤད་ཀྱི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ། ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ཅིག་ར་ཤི་ཡ་ཡུཀ་རེན་གྱི་དམག་སྒང་ལ་ཟིན་པའི་གང་ལྟར་སྲིད་ཇུས་ལ་འགྱུར་བ་ཞེ་པོ་ཞིག་འགྲོ་ཡོད། དེ་འདྲ་གང་ལྟར་བས་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་བྱས། ད་དེ་དཔེར་ན་ཡུཀ་རེན་ལ་དེ་འདྲ་རྒྱབ་སྐྱོར་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཅིག་གང་ལྟར་ད་ད་ལྟ་དེ་ཚེ་ཡིན་ན་རེད། ད་གང་ལྟར་མ་འོངས་པ་ད་ར་ཤི་ཡ་དེ་རེད་ད་ཅིག་མི་མེད་གནམ་གྲུ་གི་བཟོ་རེད། དེ་རེད་ད་ཅིག་གནམ་གྲུ་ནེ་ཊོ་གི་རྒྱལ་ཁབ་ཚོ་འཛུལ་བ་ནི་དེའི་སྐབས་སུ་གཏོར་ན་འགྲིག་གི་རེད་ལབ་དེ་འདྲ་སྐད་ཆ་ཨ་རིའི་སྲིད་འཛིན་ཁྲོམ་བཤད་ཀྱི་འདུག་བ། དེ་ལ་རྒྱབ་སྐྱོར་ཡོད་རེད་ཟེར་ཏེ་yes I can do ལབ་ཀྱི་འདུག་བ། ད་དེ་འགྲིག་གི་ལབ་སྐད་ཆ་བཤད་ཀྱི་འདུག་བ། ད་དེ་གང་ལྟར་ར་ཤི་ཡ་ལ་ཕར་ཞེ་དྲག་བརྩི་གི་མི་འདུག་བ། རོ། དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆར་ཏིས་ད་ཅིག་ འགྱུར་བ་ལོགས་ཀ་ཅིག་སླེབས་ཡོད་དེ་རེད་གནས་སྟངས་འདྲ་བོ་ཅིག་རེད་ཤག་ད་ཡིན་ན་གང་ལྟར་ད་ལྟ་ར་ཤི་ཡ་ལ་ཡ་ཆ་ན་ད་ཅིག་ག་རེ་ཟེར་དེ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་བསམ་ཚུལ་བཤད་པ་ནང་ལྟར་གྱི་ཡུཀ་རེན་ས་ཆ་ཚང་མ་ཚུར་རག་གི་ལབ་མཁན་དེ་ད་དེ་ནོར་འཁྲུལ་གྱི་ལྟ་སྟངས་རེད་ལ། ད་དེ་ཡོང་སྲིད་ཀྱི་མ་རེད་ལ། རྡོག་རྡོག་གང་ད་ལྟ་བར་ཟ་རྒྱུ་ས་ཆ་ཚོ་ད་དེ་ནམ་ཡང་གང་ལྟར་ཕར་གང་ལྟར་ལེན་ཐུབ་ཀྱི་མ་རེད་ལབ་དེ་འདྲ་གང་ལྟར་པའི་བསམ་ཚུལ་འདྲ་བོ་ཞིག་གང་ལྟར་ཅིག་བཤད་ཤག་ཨ་ནི་ད་དེ་གི་མཉམ་དུ་ད་གང་ལྟར་ད་ལྟ་ཟེར་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་ད་ཅིག་ར་ཤི་ཡ་དང་ཡུཀ་རེན་དམག་དེ་སྒང་ལ་འགྱུར་བ་ཞེ་པོ་ཅིག་གང་ལྟར་འགྲོ་འདུག་ད་དེ་འགྱུར་བ་འགྲོ་ཡ་དང་འབྲེལ་བའི་ཐོག་ནས་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ག་ལ་ཚོད་ད་དེ་གང་ལྟར་ད་ལྟ་ཟེར་ལ་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་ད་ཅིག་སྲིད་འཛིན་ཛེ་ལན་སི་ཀི་ལ་ཡིད་ཆེས་བྱས་ན་ཚུལ་གང་ལྟར་ད་ཅིག་ལྟ་སྟངས་དེ་གང་ལྟར་ཁ་སང་སྔོན་མ་བསྡུར་ན་ཞེ་པོ་ཞིག་འགྱུར་བ་འགྲོ་ཤག་ད་གང་ལྟར་ད་ལྟ་ཟེར་ལ་རྦད་དེ་ཡིད་ཆེས་ཞེ་པོ་ཞིག་སླེབས་ཤག་ཨ་ནི་ཡིད་ཆེས་སླེབས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་གང་ལྟར་ར་ཤི་ཡས་ཡུཀ་རེན་གྱི་དམག་དེ་མཇུག་མ་སྒྲིལ་བར་དུ་ཨ་ནི་ཨ་རིའི་ངོས་ནས་ད་ཅིག་ཡུཀ་རེན་ལ་ཕལ་ཆེར་རྒྱབ་སྐྱོར་དེ་བྱེད་ས་རེད། ཨ་ནི་དེ་གི་རྒྱབ་སྐྱོར་དེ་ཙམ་མ་ཡིན་པ་ད་གང་ལྟར་ར་ཤི་ཡས་ཡུཀ་རེན་གྱི་དམག་དེ་མཇུག་སྒྲིལ་ཚར་རེའི་རྗེས་ནས་ཡང་ད་འདི་ཡུཀ་རེན་གྱི་བདེ་འཇགས་སྲུང་སྐྱོབ་བྱེད་དུས་སྒང་ལ་ཨ་ནི་ཨ་རི་གི་འགན་ཞིག་འཁུར་ཡ་ཡིན་པ་ཡང་དེ་དུས་སྒང་ལ་ཨ་རི་གང་ལྟར་རོགས་པ་ཅིག་བྱེད་ས་རེད་ལབ་འདི་རེད་གང་ལྟར་པའི་ད་སེར་ཀེ་སེ་ར་ཤ་ཨ་ནི་དེ་རེད་གང་ལྟར་པའི་བསམ་ཚུལ་བཤད། ཨ་ནི་བསམ་ཚུལ་བཤད་ཙམ་མ་ད་དེ་ཚོ་ཧང་སང་ཡག་པོ་ཨ་ནི་དེ་ཚོ་ཞེ་པོ་ཞིག་གང་ལྟར་ད་ཅིག་དམིགས་བསལ་བ་དེ་རེད་ཡིན་པའི་དེ་རེད་གང་ལྟར་པའི་འགྲེལ་བཤད་འདྲ་བོ་ཞིག་གང་ལྟར་ཅིག་རྒྱབ་ཤག་འདི་ཙམ་མ་ཡིན་པ་ད་དུང་དེ་འདྲ་ག་རེ་ཟེར་དེ། ད་ལྟ་ག་རེ་ཟེར་དེ། ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ད་རུང་ད་ཅིག་སྐད་ཆ་གལ་ཆེན་པོ་ཞིག་ག་ལབ་ན་ད་འདི་ད་ལྟ་ཨ་རིའི་ངོས་ནས་ཕར་ད་ཅིག་ཡུཀ་རེན་ལ་མཚོན་ཆ་བཙོང་བ་དང་མཚོན་ཆ་བཏང་ཚུལ་ལ་ད་ཅིག་ག་ལ་ཏིག་འགྲོ་སྟངས་ལོགས་ཀ་ཞིག་ག་རེ་ཟེར་ན་ད་དེ་ད་ཨ་རིའི་ངོས་ནས་ཡུ་རོབ་དང་ནེ་ཊོ་ལ་མཚོན་ཆ་བཙོང་ཨ་ནི་ཁོང་ཚོ་ཕར་བཏང་ཡ་ཅིག་ག་འདྲ་འགྲོ་སྟངས་རོ། ད་དེ་གི་འགྲོ་སྟངས་དེ་མུ་མཐུད་ཕྱིན་ལབ་ད། ད་དོ་དོ་དེ་ག་ད་མུ་མཐུད་བྱས་པའི་ཐོག་ནས་ད་ཅིག་ག་ལ་ད་ཅིག་ནེ་ཊོ་དང་ཡུ་རོབ་ངོས་ནས་ད་ཕར་ཡུཀ་རེན་ལ་ག་འདྲ་རྒྱབ་སྐྱོར་དེ་བྱེད་ཀྱི་ཡོད་དེར་རྣམ་འགྱུར་བསྟན་འདུག་ད་དེ་ཙམ་མ་ཡིན་པ་ད་གང་ལྟར་མ་འོངས་པ་ཡུཀ་རེན་ངོས་ནས་ད་ལྟ་བར་དུ་ར་ཤི་ཡའི་ངོས་ནས་ས་ཐོག་ཡུཀ་རེན་ས་ཆ་ཚང་མ་ཚུར་ལེན་ཐུབ་མ་ཐུབ་ཅིག་དེ་ཡུ་རོབ་ལ་རག་ལས། གལ་སྲིད་ཡུ་རོབ་རོགས་པ་བྱས་ན་ལེན་ཐུབ་ཀྱི་ཐོག་ཐོག་སྐད་ཆ་དེ་བཤད་ཀྱི་འདུག་ད་ད་དུང་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལ་རྦད་ཚང་མ་ཚུར་ལེན་ཐུབ་ཀྱི་རེད། ལེན་ཐུབ་ཡ་ཙམ་མ་ཡིན་པ་ད་གང་ལྟར་རྦད་དེ་དེ་ནས་ཡང་རྦད་བརྒལ་ནས་འགྲོ་ཐུབ་ཀྱི་ལ་འདི་འདྲའི་གང་ལྟར་རྦད་སྐད་ཆ་ཅིག་གང་ལྟར་ཅིག་བཤད་བཞག་རུང་ད་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ཕྱོགས་གཅིག་ནི་ད་ལྟ་ཚེ་ལ་ད་ཅིག་ཕེ་ད་དམག་སའི་ནང་ལ་ཨ་ནི་ཡུཀ་རེན་དམག་མི་ངོས་ནས་ཕར་ད་ཅིག་ར་ཤི་ཡའི་དམག་མི་ལ་ཁ་གཏད་བཅག་དང་ཡང་མ་གང་ལྟར་ཕར་ད་ཅིག་ཕར་རྒོལ་ཞིག་བཏང་བྱས་རོགས་གང་ལྟར་རོགས་དེ་དེ་ཚོ་གང་ལྟར་ད་ཅིག་ཡུཀ་རེན་གྱི་རྦད་དེ་ཞེ་པོ་ཅིག་གང་ལྟར་དམིགས་བསལ་བ་བྱས་འདུག་བ། དངོས་གནས་རྦད་དེ་མི་མང་པོ་གི་སེམས་ནང་ལ་མེད་སྐྱོ་གང་ལྟར་ཅིག་གང་ལྟར་ད་ཅིག་རྒྱལ་ཁབ་མང་པོ་ཡི་གང་ལྟར་ཅིག་ཚོད་དཔག་ནང་ལ་མེད་སྐྱོ་ཅིག་གང་ལྟར་ཡུཀ་རེན་གྱིས་བྱས་རོགས་ད། ད་ལྟ་ད་ར་ཤི་ཡ་ཡུཀ་རེན་དམག་ནང་ལ་དེ་གང་ཟེར་ག་རེ་ཟེར་དེ་ད་སྤྱིར་བཏང་རྒྱལ་ཁབ་མང་པོ་ད་ལྟ་ག་རེ་ཟེར་ན་རྦད་དེ་ཡུཀ་རེན་ལམ་སང་ཤོར་གི་ལབ་ཡིན་ན་ད་ཤོར་ཡ་མ་རེད་བ། ད་ལོ་གསུམ་ད་ལོ་བཞི་ལ་ཁ་གཏད་ཡ་ད་ནི་ད་ཡུཀ་རེན་གྱི་ཕར་རྦད་དེ་ཞེ་པོ་འཛིང་རྒྱུ་རེད། འཛིང་ཡ་ཙམ་མ་མེད་ད་ད་ཁ་སང་དང་གནས་ཚུལ་ཁ་ཤས་ལ་ལྟ་སྐབས་སུ་ར་ཤི་ཡའི་ངོས་ནས་ས་ཆ་ཁ་ཤས་ཚུར་ལེན་གྱི་ཡོད་སྐད་ཆ་བཤད་ཀྱི་འདུག་འོ་དེ་ཚོ་ལ་ལྟ་ཡ་སྐབས་སུ་ད་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཏིག་ཙམ་ད་ཅིག་ཡང་ར་ཤི་ཡ་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ཅིག་མགོ་ཚོས་ཀྱི་ཡོད་ཟེར་མ་ག་འདི་ག་ལ་ལྟ་སྟངས་ཏིག་ཙམ་ད་ལོགས་ཀ་ཞིག་སླེབས་ཀྱི་ཡོད་དེ་རེད། གནས་སྟངས་འདྲ་བོ་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་དེ་ག་ཟེར་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཁོ་རང་འདྲ་བོ་ཆ་མཚོན་པ་ན་ད་ཅིག་ཁོ་རང་སྲིད་འཛིན་ལངས་སྐབས་སུ་ཡིན་ན་རེད། ད་གང་ལྟར་སྲིད་འཛིན་ལངས་སུ་ག་ལ་ད་ཅིག་ཆབ་སྲིད་ཀྱི་འབོད་སྒྲ་ཡིན་ན་མིན་ན་ཅིག་ར་ཤི་ཡ་ཡུཀ་རེན་གྱི་དམག་དེ་རེད་བ། ད་དེ་ར་ཤི་ཡ་ཡུཀ་རེན་དམག་དེ་ཆུ་ཚོད་24་ནང་ལ་རྦད་དེ་མཇུག་སྒྲིལ་བ་ཕྱིན་ལ་ཡོད་རེད་བ། རོ་ད་ཡིན་ན་ངའི་གནས་ཚུལ་གྱི་ཁོ་དམག་དེ་ལ་ལྟ་ག་རེད་ག་ད་ཁོ་གཉིས་རྐང་དེ་ལ་ལྟ་ག་འགྲོ་གི་དེ་འདྲ་གང་རེད་མི་འདུག་བ། རྦད་དེ་རྙོག་འཛིང་ཚ་བོ་ཞེ་པོ་རེད། དཔེར་ན་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཁོ་རང་གི་ལབ་སོང་བས་འདི་ད་ཅིག་ད་སྲིད་འཛིན་ཌོ་ནལ་ཊམ་ཁོ་རང་ཨ་རིའི་སྲིད་འཛིན་ཆགས་ཚར་ར་སོང་རྗེས་འཛམ་གླིང་ནང་ལ་ཡོད་རྒྱུ་དེ་ད་ཅིག་རྙོག་དྲ་བཟོས་མ་ད་དམག་སོང་ན་ཕལ་ཆེར་དེ་ཡིན་ཅིག་ཐག་གཅོད་བྱེད་ཡིན། ཡིན་ན་ད་ར་ཤི་ཡ་ཡུཀ་རེན་དམག་དེ་ཐག་གཅོད་བྱེད་ཐུབ་མ་སོང་། དམིགས་བསལ་གྱི་ར་ཤི་ཡ་ཡུཀ་རེན་དམག་དེ་ད་དང་པོ་ཁོ་རང་སྲིད་འཛིན་ཆགས་ཡོད་སྐབས་སུ་ལྟ་སྟངས་དེ་ག་ཟེར་ན་རྦད་དེ་ཐག་གཅོད་བྱེད་ག་ལ་ལས་སླ་ཤོས་དེ་མཐོང་སོང་། ཡིན་ན་དེ་རེད་རྦད་དེ་ལས་སླ་པོ་དེ་ཁེལ་མི་འདུག་རྦད་དེ་གང་ལྟར་རྙོག་དྲ་ཚ་བོ་རེད་ཤག་དེ་སོང་ཙང་གང་ལྟར་ཐོག་མའི་གི་ད་ཅིག་དམག་དེ་མེད་པ་བཟོ་སྟངས་ག་ལ་ལྟ་སྟངས་དང་ད་ད་ལྟ་ལྟ་སྟངས་ག་ལ་འགྱུར་བ་ཞིག་སླེབས་ཚར་འདུག་ད་དེ་སླེབས་པ་ནང་ལྟ་ཡི་ད་གང་ལྟར་ཁ་སང་དུ་ད་ཅིག་དམག་དཀའ་ངལ་དེ་སེལ་བའི་དེར་ཐབས་ལམ་དཔེར་ན་ར་ཤི་ཡ་ལ་ཕར་ས་ཆ་སྤྲད་ཀྱི་ཡོད་དང་ཨ་ནི་ར་ཤི་ཡ་ལ་ཕར་ཞེ་པོ་ཞིག་མགོ་སྒུར་གྱི་ཡོད་དང་དེ་ཙམ་མ་ཡིན་པ་ཁ་ཟེར་དེ་རྦད་དེ་ད་ཁྱེད་ཚོ་ཡུཀ་རེན་གྱི་ར་ཤི་ཡ་བརླག་གི་མ་རེད་ཟེར་བས། ར་ཤི་ཡ་འདྲ་བོ་ཆ་མཚོན་པ་ན་ཁྱེད་ཚོ་ཡུཀ་རེན་ལ་རྦད་ལྡབ་ལྔ་ཡི་ཆེ་ཡོད་རེད། ལྡབ་ལྔ་གི་སྟོབས་ཆེ་ཡོད་རེད་ཟེར་བ་དེ་འདྲ་གི་ལྟ་སྟངས་དེ་ཁ་སང་དུ་ཡ་རེད། དེ་ནས་ད་ལྟའི་ཆ་ལ་རྦད་དེ་འགྱུར་བ་འགྲོ་རྗེས་ད་ད་ལྟ་དེ་ལ་རྦད་དེ་ར་ཤི་ཡ་དེ་དེ་འདྲ་ཡིན་ས་མ་རེད་ཟེར་ཁོ་རྦད་དེ་ཤུལ་སྒང་ལ་ཁྲིད་རྒྱུའི་རྟགས་ཡིན་ས་རེད་སྐད་ཆ་བཤད་འདུག་འོ་དེ་ཚོ་རྡོག་རྡོག་གང་ལྟར་ད་ཅིག་ར་ཤི་ཡ་ཡུཀ་རེན་དམག་དེ་འཕེལ་རིམ་མང་པོ་ཞིག་འཕྲད་ནས་རྒྱ་སྲིད་འཛིན་ཌོ་ནལ་ཊམ་གྱིས་ཅིག་མགོ་ཚོས་ཡོད་ཡ་མ་གང་ལྟར་ད་ཅིག་ཧ་གོ་གི་གནས་སྟངས་ཤིག་རེད་འདུག་ད་རྡོག་རྡོག་གང་ལྟར་ད་སྤྱིར་བཏང་དང་པོ་ང་ཚོ་ལྟ་བ་ན་ད་ཕལ་ཅིག་ད་ར་ཤི་ཡུཀ་རེན་ར་ཤི་ཡ་གོ་བརླག་གི་དེར་ལྟ་སྟངས་ཡོད་རོགས། ཡིན་ན་ཡང་ད་ཅིག་ཡུཀ་རེན་འཛིང་སྟངས་དང་གང་ལྟར་ཁོ་ངའི་གནས་ཚུལ་ཅིག་བབས་ཡོད་སྐབས་སུ་ཁོ་ལོགས་ཀ་ཡོད་སོང་ཙང་དེ་ལ་གཞིགས་པའི་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཡང་ཅིག་སྲིད་ཇུས་ཤིག་བཏིང་གི་ཡོད་སོང་ཡང་གང་ལྟར་བས་ད་ཐབས་ཤེས་བྱེད་ཀྱི་ཡོད་དེར་གནས་སྟངས་འདྲ་བོ་ཅིག་རེད། དེ་ཕྱི་ད་དེ་མཉམ་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ན་ཏན་ཏིག་དེ་འདྲ་ཁ་སང་ ད་མཉམ་འབྲེལ་རྒྱལ་ཚོགས་དེར་ད་ཅིག་ཚོགས་འདུ་ཚོགས་ཡོད་སོང་ནོག་ལ། ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཨ་ནི་རྒྱ་ནག་ལ་ཕར་སྐྱོན་བརྗོད་ཞེ་པོ་བྱས་འདུག་དེ་རྗེས་ག་རེ་བྱས་ཟེར་ད་འདི་གང་ད་ལྟ་ཚེ་ལ་ར་ཤི་ཡས་ང་ཚོ་ཡུཀ་རེན་ལ་ད་ཅིག་དམག་དེ་མུ་མཐུད་རྒྱབ་ཐུབ་པའི་ཡང་མ་གང་ལྟར་ཚུར་ད་ཅིག་གང་ལྟར་བཙན་འཛུལ་དེ་མུ་མཐུད་བྱེད་ཐུབ་པའི་སྒང་ལ་ད་ཅིག་པའི་ཐུག་ས་ཡིན་ན་མིན་ན་ཅིག་རྒྱབ་སྐྱོར་ཡིན་ན་མིན་ན་ཅིག་ར་ཤི་ཡ་རྒྱ་ནག་གིས་བྱེད་ཡ་ས་ནི་གལ་སྲིད་རྒྱ་ནག་གིས་ནས་ད་ཅིག་རྒྱབ་སྐྱོར་བྱས་ཚེ་མཚམས་བཞག་ཡ་ནི་དཀའ་ངལ་སེལ་སྒང་ལ་ཅིག་ཐབས་ཤེས་བྱས་ན་དེ་སྐབས་སུ་ར་ཤི་ཡ་ངོས་ནས་གས་ཁུར་བྱེད་ཐུབ་ཀྱི་མ་རེད་ལབ་ནས་དེ་འདྲ་གང་ལྟར་བས་ཡང་སྐྱོན་བརྗོད་འདྲ་བོ་ཅིག་བྱས། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་འདི་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ཐུབ་འདུག་ཨོ། དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་ཡང་ག་ཟེར་འདི་ད་སང་ཉིན་ད་དུང་མཐའ་མ་ད་གནས་ཚུལ་གཅིག་ལྷག་ཤག་ད་འདི་ག་རེ་ཟེར་ན་ད་ཁ་སང་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ཡིན་ན་སྐད་ཆ་ཅིག་ག་ལ་བཤད་ན་ད་འདི་གང་ལྟར་ད་ཁ་སང་དུ་ད་ཅིག་ཉི་མ་ཁ་ཤས་ནས་འགོ་བཙུགས་བྱས་ད་ར་ཤི་ཡ་ངོས་ནས་ཚུར་ད་ཅིག་ནེ་ཊོ་གི་རྒྱལ་ཁབ་དང་ནེ་ཊོ་གི་གང་ལྟར་ཅིག་གང་ལྟར་ཚོགས་མི་དེ་ཚོ་ནང་ལ་ཞེ་པོ་ཞིག་དཀའ་ངལ་འཕྲད་འགོ་བཙུགས་སོང་། ད་དེ་དཀའ་ངལ་འཕྲད་དེ་ཚོ་ད་ཅིག་ར་ཤི་ཡས་ག་རེ་བྱེད་ལ་ཟེར་ད་དེ་གང་ལྟར་ར་ཤི་ཡའི་ངོས་ནས་ནེ་ཊོ་གི་ཞན་ཆ་དེ་ལ་གང་ལྟར་གཞི་བཞག་ཞན་ཆ་དེ་གང་ལྟར་ཟིན་བྱས་དཀའ་ངལ་སྤྲད་ཡོད་ཟེར་ནས་ཀྱག་ཀྱག་བྱས་སོང་། དེ་འདྲ་སོང་ཙང་དེ་ལས་ཞིག་པས་ད་ནེ་ཊོ་དང་ཡུ་རོབ་ངོས་ནས་གྲ་སྒྲིག་གསར་བ་དང་འཆར་གཞི་གསར་བ་ཞིག་བྱེད་དགོས་ཀྱི་ཡོད། དེ་འདྲ་གང་ལྟར་བས་ད་ཉེན་བརྡ་འདྲ་བོ་ཅིག་བཏང་ཞིག་འོ་ལགས་སོ། ད་དེ་རིང་ངས་དེ་ལ་མཚམས་བཞག་ནས་ང་ཚོ་ཡང་ག་ཟེར་དེ་ད་ལྟ་སང་ཉིན་གནངས་ཉིན་སུ་ཡང་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་འདིར་སོ་སོ་ཚང་མས་ཅིག་ག་ཟེར་ཁོ་ཕྱིན་ཨོ། ལགས་སོ། ཐུགས་ཨང་སང་ཉིན་ནང་མཇལ་ཡོང་། ཐུགས་རྗེ་གནང་།